མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་དགོས་གི་ལེའུ་28པ། བྱམས་དང་སྙིང་རྗེ་མེད་པ་ན་རྒྱུ་འབྲས་རང་གི་སྟེང་ལ་འཁོར་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་28པ། བྱམས་དང་སྙིང་རྗེ་མེད་པ་ན་རྒྱུ་འབྲས་རང་གི་སྟེང་ལ་འཁོར། ཐེ་ཆིང་གིས་དེ་མ་ཐག་ཏུ། དེ་ནི་ལུས་ཕུང་སྦྱོང་བརྡར་བྱེད་པའི་ཆེད་དུ་ཡིན་ཟེར། ལུས་ཕུང་སྦྱོང་བརྡར་བྱས་ན་ཐབས་ལམ་རྣམ་པ་སྣ་ཚོགས་ཟིག་ཡོད་པས། ཡིན་གཅིག་མིན་གཉིས་མི་གསོད་བྱེད་ཀྱི་དྲག་རྩལ་སྦྱོང་དོན་ཅི་ཡིན། ཅེས་བསམ་བློ་འབུམ་ཐུང་གིས་ཐེ་ཆིང་ལ་ལན་འདེབས་རྒྱུ་མེད་པར་ཡོང་པ་མཐོང་ནས། དམག་གིས་དྲག་རྩལ་མ་སྦྱོང་ན་དགྲ་ལ་འཐབ་དུས་རང་སྲོག་འཆོར་ཉེན་ཡོད་སྲིད། འོན་ཀྱང་དགོན་པ་ཟིག་གི་གྲྭ་བ་རྣམས་ཀྱིས་དྲག་རྩལ་སྦྱོང་སྟེ་སྡུག་ལས་བསྒྲུབས་ན་དངོས་གནས་ཧ་གོ་དཀའ་བ་ཞིག་རེད་ཟེར་བ་དང་མགོ་བོ་གཡུག་གཡུག་བྱེད་ཀྱིན་ཡོད། ཐེ་ཆིང་གིས་ཀྱང་གནས་ལུགས་ཤིག་རྟོགས་སོང་བ་ཇི་བཞིན། ཨོ་ལེ། ཧ་ཤང་ཐུང་ཧེ་ཧྲོ་ལིན་སི་དགོན་པའི་ཁྲི་ས་ཁོའི་དགེ་སྤུན་ཞིག་ལ་སྤྲད་རྗེས། ཁོ་རང་རྒྱ་ནག་གི་རི་བོ་རྩེ་ལྔ་སླེབས་ཏེ། གནས་དེའི་གྲྭ་བ་རྣམས་ལ་དམ་ཆོས་སྒྲུབ་མཚམས་འཇོག་ཏུ་བཅུག་སྟེ། དྲག་རྩལ་སྣ་དགུ་ཁྲིད་ཀྱིན་འདུག་ཟེར་ཞེས་བཤད། བསམ་བློ་འབུམ་ཐུང་གིས་དཀོན་མཆོག་མཁྱེན། འཇམ་པའི་དབྱངས་ཀྱི་གདན་ས་དེ་རྒྱ་ནག་རི་བོ་རྩེ་ལྔ་ནི་སྡུག་ལས་ལ་ཕྱོགས་པའི་དྲག་རྩལ་སྦྱོང་ས་ཞིག་གི་གཏོང་ག་ལ་རུང་ཞེས་བཤད། ད་དུང་དེའི་ག་ལ་ཚད། ཧ་ཤང་ཐུང་ཧེ་རྒྱ་ནག་གི་རི་བོ་རྩེ་ལྔའི་འཇམ་དབྱངས་སྒར་བ་ན་མཚོན་གྱིས་མི་ཆོད་པའི་དྲག་རྩལ་ཞིག་སྦྱོང་བཞིན་འདུག་ཅེས་ཐེ་ཆིང་གིས་དེ་སྐད་བཤད་པ་དང་། ཐམས་ཅད་ཀྱིས་མཚོན་གྱིས་མི་ཆོད་པའི་དྲག་རྩལ་ནི་ཅི་ཞིག་ཡིན་ནམ་སྙམ་སྟེ་ཁོའི་ངོ་ལ་ཕུར་ཚུགས་སུ་བལྟས་བྱུང་། དགྲ་རྒྱུས་ལོན་པའི་ཆེད་དུ་ཁྱོད་ཀྱིས་ངེད་ཅག་ལ་ཧ་ཤང་ཐུང་ཧེས་སྦྱོང་བཞིན་པའི་མཚོན་གྱིས་མི་ཆོད་པའི་དྲག་རྩལ་དེ་ཞིབ་རྒྱས་ཤིག་ཤོད་དང་ཞེས་དཀའ་ཐུབ་བརྩི་བའི་སེམས་ཀྱི་དམར་དམར་པོ་དེ་གསལ་བོར་བཤད་བྱུང་། ཐེ་ཆིང་གིས་ཐམས་ཅད་ལ་སྐོར་ལྟ་ཞིག་བྱས་རྗེས། ཧ་ཤང་ཐུང་ཧེ་ནི་ཆུང་བྱིས་པའི་དུས་ནས་དྲག་རྩལ་ལ་ཧ་ཅང་དད་པའི་བྱིས་པ་ཞིག་ཡིན་པར་བརྟེན། ལོ་5ཡི་སྟེང་ནས་ཕ་མ་གཉིས་ཀ་ཁོ་རང་དྲག་རྩལ་གྱི་སྙན་གྲགས་རྒྱ་ནག་ལ་ཁྱབ་ཡོད་པའི་ཧྲོ་ལིན་སི་དགོན་པར་བསྐྱལ་དུ་བཅུག་པ་རེད། ཧ་ཤང་ཐུང་ཧེ་ཧྲོ་ལིན་སི་དགོན་པར་སླེབས་པ་ནས་བཟུང་དམ་ཆོས་ཟེར་བ་ནི་དུད་འགྲོ་ཙམ་ཡང་རྣ་ལམ་དུ་མི་འགྲོ་བ་དང་། དྲག་རྩལ་ནི་སྐོམ་པའི་ཆུ་དང་ལྟོགས་པའི་ཟས་བཞིན་དུ་སྦྱོངས་སོ། ཉིན་དཀར་ཆུ་ལེན་དུ་འགྲོ་དུས་རྒྱུད་ལ་དྲག་རྩལ་བསྒོམས་ཏེ་འགྲན་རྒྱུག་བྱེད་པ་དང་། མཚན་མོར་ཉལ་དུས་རྒྱུད་ལ་དྲག་རྩལ་བསྒོམས་ཏེ་ཐག་གདང་ཆིག་སྐྱའི་སྟེང་དུ་ཉལ་བ་རེད། དེ་ནི་སྐྱེ་བ་སྔ་རོལ་གྱི་བག་ཆགས་རེད་ཅེས་བཤད་ནའང་མི་ཆོག་རྒྱུ་མེད་དེ། གཞན་གྱིས་ལོ་1ལ་སྦྱོང་དགོས་པའི་དྲག་རྩལ་ནི་ཁོས་ཟླ་7ལ་སྦྱོང་ན་ཤེས་འགྲོ་བ་རེད། གཞན་གྱིས་ཟླ་7ལ་སྦྱོང་དགོས་པའི་དྲག་རྩལ་ནི་ཁོས་ཟླ་2ལ་སྦྱོང་ན་ཤེས་འགྲོ་བ་རེད། རང་ལོ་18ཀྱི་སྟེང་དུ་ཧ་ཤང་ཐུང་ཧེ་དྲག་རྩལ་ལ་བྱང་བར་གྱུར་ཏེ། ཧྲོ་ལིན་སི་དགོན་པའི་གསང་མི་ལྕགས་མའི་འགག་སྒོ་ལས་ཐར་སོང་། ཡིན་ན་ར་ཁོ་རང་མུ་མཐུད་དུ་ཧྲོ་ལིན་སི་དགོན་པར་དྲག་རྩལ་ལ་ཞིབ་འཇུག་བྱེད་བཞིན་བསྡད། ཧ་ཤང་ཐུང་ཧེ་ལོ་40བུད་པ་ན་རྒྱ་ནག་གི་དྲག་རྩལ་གྱི་རྩལ་སྣ་18ལ་ཤིན་ཏུ་བྱང་བར་འགྱུར་བ་དང་། དྲག་རྩལ་གྱི་ཐད་ནས་ཁོ་ལ་འགྲན་ཐུབ་པ་ནི་ཉིན་དཀར་གྱི་སྐར་མ་བཞིན་དུ་མཐོང་རྒྱུ་མེད་པར་གྱུར། ཡིན་ན་ཡང་དྲག་རྩལ་ལ་མཁས་པར་འགྱུར་བ་དང་མཉམ་དུ་ཧ་ཤང་ཐུང་ཧེའི་སེམས་ནི་གདོན་གྱིས་བསླུས་པ་ཇི་བཞིན། བྱ་བ་ཆེ་ཕྲ་གང་ལ་འཕྲད་ཀྱང་ཕར་བུ་ལག་འགུལ་ནས་གསོད་ལ་ཁ་ཅིག་བྱེད་པ་རེད། སྐབས་དེར་དགོན་པའི་ཁྲི་བ་རྒྱས་བྱུང་། ཁྲི་བ་སོ་མ་དེ་དགོན་པའི་གྲྭ་བ་ཞིག་ཡིན་ཕྱིན། གསོད་གཅོད་གཏུབ་གསུམ་གྱི་དྲག་རྩལ་མ་གཏོགས་སྐྱབས་འགྲོ་ཡང་འདོན་མི་ཤེས་པའི་གནས་ཚུལ་འདི་བསྒྱུར་དགོས་སྙམ་སྟེ་བཅའ་ཡིག་སོ་མ་གཏན་ལ་ཕབ་པ་དང་ཆོས་ཁྲིམས་བསྡམས་བྱུང་། སྤྱིར་ནང་པ་སངས་རྒྱས་པ་ཞིག་ཡིན་ཕྱིན་གནས་ཚུལ་དེར་དགའ་དགོས་པ་ཞིག་རེད། འོན་ཀྱང་ཧ་ཤང་ཐུང་ཧེ་ལ་མཚོན་ན་འདི་ནི་ཁོ་ལ་ཐད་ཀར་དུ་འགྲན་བཙུགས་པ་དང་གཉིས་སུ་མ་མཆིས། ཁོས་གྲལ་རྒོད་སྐོར་ཞིག་བསྡུས་ནས་ཁྲི་བ་བཙལ་དུ་ཡོང་བ་དང་། ཁྲི་བ་དང་ཚིག་རྩོད་བྱེད་པའི་མོད་ལ་བསམ་དབང་དྲན་དབང་མེད་པར་ཁྲི་བའི་མིག་འབྲས་གཉིས་བྲུས་བྱུང་། དུས་དེ་ནས་བཟུང་ཁོ་རང་ཧྲོ་ལིན་སི་དགོན་པའི་མཁན་ཁྲིར་བསྡམས་པ་དང་། ཁྲི་བ་མིག་ལོང་དེ་བཀའ་འགྱུར་ཁང་དུ་བཀག་སྟེ་ཟས་ཆུ་ཙམ་ལས་མི་སྟེར་བ་བྱས་སོ། ཧ་ཤང་ཐུང་ཧེས་དགོན་པ་ཡོངས་ཀྱི་གྲྭ་བ་ལ་དྲག་རྩལ་རྐྱང་རྐྱང་བསླབས་པ་དང་། ཧྲོ་ལིན་སི་དགོན་པའི་གྲྭ་བ་རྣམས་དྲག་རྩལ་ལ་མཁས་འདུག་ཅེས་པའི་སྙན་གྲགས་ནི་རྒྱ་ནག་གི་ཡུལ་གྲུ་ཀུན་ལ་ཁྱབ་སོང་། ཧ་ཤང་ཐུང་ཧེས་དམ་ཆོས་བསྒྲུབས་ན་སྡིག་སྒྲིབ་འདག་དགོས། སྡིག་སྒྲིབ་འདག་ན་དྲག་རྩལ་སྦྱོང་དགོས་ཞེས་སློབ་མ་མི་ཉུང་བ་ཞིག་བསྐྱངས་པ་དང་མཉམ་དུ། རྒྱ་ནག་གི་དགོན་པ་མཐའ་དག་ལ་དྲག་རྩལ་སྦྱོང་དགོས་ཞེས་ཡང་ཡང་བསྐུལ་བ་ན། དགོན་པ་ཆུང་གྲས་ཀྱིས་ཁོའི་ཁ་བཀོད་བཞིན་དུ་དྲག་རྩལ་སྦྱོང་འགོ་བརྩམས་པ་དང་། དགོན་པ་ཆེ་གྲས་ཀྱིས་ད་དུང་མ་ཤེས་ཁ་བྱས་ནས་བསྡད་འདུག་ཀླུ་འབུམ་གྱིས་ཧ་ཤང་ཐུང་ཧེའི་སློབ་མ་ལས་བཀྲ་ཤིས་འཁྱིལ་དགོན་པའི་ཨར་རྔ་བསྒྲིལ་བ་ན། ཧ་ཤང་ཐུང་ཧེ་ཡིས་འཇིག་རྟེན་གནམ་འོག་ན་འགྲན་ཟླ་དང་བྲལ་འདུག་ཅེས་པའི་མཚན་སྙན་ལ་ཆུ་བཞག་འཕངས་པ་དང་ཀུན་ནས་མཚུངས་པས། ཧ་ཤང་ཐུང་ཧེ་ལ་སྨྲ་མི་ཤེས་པའི་ཞེ་སྡང་ཞིག་ལངས་ཏེ། ག་ས་གང་དུ་ཀླུ་འབུམ་རྩད་གཅོད་བྱས་པ་རེད། གློ་བུར་མངགས་ཏེ་ང་རང་མི་ལས་བྱེད་པོར་བཏང་བ་རེད། ཀླུ་འབུམ་གྱིས་ཨར་རྔ་བསྒྲིལ་བ་ན་ཧ་ཤང་ཐུང་ཧེ་ལ་ཡང་འཇིགས་སྣང་ཞིག་སྐྱེས་ཡོད། ཁོ་རང་རྒྱ་ནག་རི་བོ་རྩེ་ལྔར་སླེབས་པ་དང་། རྒྱ་ནག་རི་བོ་རྩེ་ལྔའི་གྲྭ་བ་རྣམས་ལ་དྲག་རྩལ་སྦྱོང་དུ་འཇུག་པ་དང་མཉམ་དུ། རང་གིས་ཀྱང་མཚོན་གྱིས་མི་ཆོད་པའི་དྲག་རྩལ་ཞིག་སྒྲུབ་སྦྱོང་བྱས་བྱུང་། གོ་ཐོས་སུ་ཧ་ཤང་ཐུང་ཧེ་ནི་དྲག་རྩལ་གྱི་བསྟན་བཅོས་འཚོལ་སྡུད་བྱེད་པར་ཤིན་ཏུ་དགའ། ཁོས་གནའ་དཔེ་ཡི་ཁྲོད་ནས་རྫས་ངན་ཐབས་ངན་ལ་བརྟེན་ནས་མཚོན་གྱིས་མི་ཆོད་པའི་གདམས་ངག་གི་དཔེ་ཆ་ཞིག་རྙེད་རྗེས། རྒྱ་ནག་རི་བོ་རྩེ་ལྔའི་འཇམ་དབྱངས་སྒར་བའི་ནང་དུ་དཔེ་ཆ་དེའི་བསྟན་པ་ཇི་བཞིན་མཚམས་ལ་བསྡད་དེ་སྒྲུབ་སྦྱོང་བྱེད་བཞིན་འདུག་གལ་ཏེ་སྒྲུབ་རྟགས་ཐོན་ན་གནམ་འོག་ཀུན་ན་འགྲན་ཟླ་མེད་པ་ཞིག་ཏུ་འགྱུར་སྲིད་ཅེས་བཤད། ཀླུ་འབུམ་གྱིས་ཧ་ཤང་ཐུང་ཧེ་མི་ཞིག་ཡིན་ཕྱིན་དེ་ལ་འདུལ་ཐབས་ཤིག་ལོས་ཡོད། དེ་ལྟ་བུའི་མི་ངན་གདུག་རྩུབ་ཅན་ཞིག་འདུལ་ཕྱིན་ང་ཕར་ཞོག་མགོ་ནག་མི་ལ་བྱམས་དང་སྙིང་རྗེ་སྒོམ་པ་དང་གཉིས་སུ་མ་མཆིས། ཞེས་བཤད་པ་དང་སེམས་ནས་མཚོན་གྱིས་མི་ཆོད་པའི་དྲག་རྩལ་ནི་ཅི་ཞིག་ཡིན་ནམ་སྙམ། ལྷ་ས་ནས་ལམ་ལ་ཆས་པ་ནས་བཟུང་ཐེན་ཆང་གིས་ཐམས་ཅད་ལ་རྒྱ་ནག་གི་སྐད་ཆ་བསླབ་པ་དང་རྒྱ་ནག་གི་ཡུལ་སྲོལ་གོམས་འདྲིས་དང་དྲག་རྩལ་གཏམ་རྒྱུད་སོགས་བཤད། ཉི་མ་20་ནི་ཤེས་མ་ཤེས་པའི་མི་ལ་འདས་སོང་། ཉི་མ་དེའི་ཕྱི་དྲོ་ཉི་མ་ནུབ་རིའི་ཕག་ལ་བཞུད་སྐབས་ཁོ་ཚོ་ལང་གྲུ་མཁར་སྒོའི་སྒོ་དྲུང་ལ་སླེབས། མཁར་སྒོ་ནས་མི་ཚོགས་འཚང་ཁ་ཤིག་ཤིག་བྱེད་བཞིན་རང་རང་ས་ན་བྲོས་འདུག་མི་ཚོགས་ཀྱི་ཁྲོད་ནས་ན་ཆུང་ལྷས་ཐོགས་པ་ཞིག་རྒྱུགས་ནས་ཡོང་སྟེ། ཁྱེད་ཅག་ཀླུ་འབུམ་འཁོར་གཡོག་ཨེ་ཡིན་ཞེས་དྲིས། ཀླུ་འབུམ་གྱིས། ཀླུ་འབུམ་ང་ཡིན། ཁྱོད་ལ་འཆད་རྒྱུ་ཅི་ཞིག་ཡོད་ཅེས་དྲིས། མི་ཞིག་གིས་ཁྱོད་ལ་འཕྲིན་ཡིག་འདི་བསྐུར་འདུག་ཅེས་ན་ཆུང་དེས་རུམ་ནས་འཕྲིན་ཡིག་ཅིག་བླངས་ནས་ཀླུ་འབུམ་གྱི་ལག་ལ་སྤྲད་པ་དང་། ཀླུ་འབུམ་གྱིས་འཕྲིན་ཡིག་དེ་ཐེན་ཆང་གི་ལག་ལ་བཞག་ཐེན་ཆང་གིས་འཕྲིན་ཡིག་དེའི་ཁ་ཕྱེ་སྟེ་ལན་གཅིག་བལྟས་རྗེས། འུ་ཅག་གི་འགྲོ་འདུག་སྤྱོད་གསུམ་ཐམས་ཅད་ཁོ་ཚོས་ཤེས་འདུག་ཅེས་བཤད། ས་མཐའི་མི་དང་ལམ་ཁའི་ཤིང་ཇི་བཞིན་འདི་དག་གིས་འུ་ཅག་ལ་ཐུབ་ཚོད་བྱས་ན་འདོད་པ་མིན་ནམ་ཞེས་དཀའ་ཐུབ་བརྩི་བས་དེ་ལྟར་དྲིས་བྱུང་། ཐེན་ཆང་གིས་ཀླུ་འབུམ་ལ་འཕྲིན་ཡིག་ཅིག་བསྟན་ཏེ། འདི་ནི་ཧ་ཤང་ཐུང་ཧུའེ་སེ་ཆེན་ཧ་ལ་ཧན་གྱིས་བསྒྲངས་པའི་དཔལ་འདྲེན་ཞུ་ཡིག་རེད། ལང་གྲུ་སྡེ་བཞི་ཞེས་ན་གནས་ཁམས་ཆེན་ཞིག་ཡིན། འདི་རུ་ས་པཎ་དང་འགྲོ་མགོན་འཕགས་པས་ཕྱི་རོལ་ཆོས་རྩོད་བརྒྱབ་སྟེ། བོད་བརྒྱུད་ནང་བསྟན་ཆོས་ལུགས་ཧོར་ཆེན་པོའི་རྒྱལ་ཁབ་ལ་དར་དུ་བཅུག་པ་རེད། ཁོང་ཁུ་ཚ་གཉིས་ཀྱིས་ཕྱི་རོལ་བ་ཕམ་དུ་བཅུག་པ་དེ་ན་དེང་སང་ཆོས་གླིང་དགོན་པ་ཞེས་གྲྭ་བ་200་ལྷག་ལྡན་པའི་ས་སྐྱ་བའི་དགོན་པ་ཞིག་བཏབ་ཡོད། ཆོས་གླིང་དགོན་པའི་གཡོན་ཐད་ཀྱི་དཔག་ཚད་500འི་ས་ན་གནམ་ལྕགས་ཐོག་ཁྲི་ཞེས་མདའ་རྒྱང་གང་གི་ས་ཞིག་ཡོད་ལ། ཤུགས་ལྡན་ཧ་ལ་ཧན་གྱིས་དོ་དགོང་མཚན་གུང་ལ་ཁྱོད་རང་གནས་དེར་དཔའ་རྩལ་འགྲན་དུ་གདན་འདྲེན་བྱས་འདུག་ཅེས་བཤད། ཀླུ་འབུམ་གྱིས་སྲིད་པ་རྒད་པོས་ཀྱང་བེ་ས་ཀློང་ཡིན་རུང་སླེབས་དགོས་ཟེར་བས་དེར་ལེན་འགྲོ་ཞེས་འཕྲིན་ཡིག་འཁྱེར་མཁན་དེ་བཙལ་དུས། དེ་ནི་ཉ་མོ་རྒྱ་མཚོ་ལ་ཞུགས་པ་ཇི་བཞིན་མི་ཚོགས་ཀྱི་ཁྲོད་ནས་མི་མཐོང་བར་གྱུར་འདུག་དེ་ནས་ཁོས་ཧ་ལ་ཧན་གོའི་བྱེད་ལས་ནི་དངོས་གནས་འབྲུག་གྲགས་སྐད་ཆེ་བའི་སྲོལ་དུ་འགྱུར་འདུག་སྙམ་སྟེ་ཐེན་ཆང་ལ་ཧ་ལ་ཧན་གོ་དེ་ཤེས་སམ་ཞེས་དྲིས། ངས་ཀྱང་མུན་ཁྲོད་ནས་གྲིབ་གཟུགས་ཙམ་མ་གཏོགས་རིག་མ་མྱོང་། མི་དེའི་མིང་ང་བརྟགས་ན་ཕལ་ཆེར་ཡ་མ་གཟུགས་ཤིག་ཡིན་སྲིད། ཁོའི་ལག་ཆ་ནི་ཇ་ཤིང་ཚིག་གུ་ཟེར་བ་དེ་ཡིན་ལ། གོ་ཐོས་སུ་མི་སུ་ཡིན་རུང་ཇ་ཤིང་ཚིག་གུས་བཞུར་ན་གསུམ་མི་ཐེག་པར་བཤད། དངོས་གནས་ཧ་ལ་ཧན་གོ་ལ་ལག་འཛིང་བྱས་རྗེས་གསོན་ཐོག་ན་ཡོད་པ་ཞིག་ད་དུང་གོ་མ་མྱོང་ཞེས་ཐེན་ཆང་གིས་དེ་ལྟར་བསྙད་དོ། ཀླུ་འབུམ་གྱིས་ཐབས་ལ་བརྟེན་ནས་ཞབས་རྒྱ་ཁྱུང་ཆེན་ཡིན་ཡང་ལྷ་ཁྱབ་འཇུག་གི་བཅུ་པར་སྙམ་པས་མགོ་ནག་མི་ཞིག་ལ་ལྟ་ཅིར་མེད་ཞེས་ཐམས་ཅད་ལ་འུ་ཅག་ས་སྐྱའི་ཆོས་ལུང་དགོན་དུ་གནས་ཚང་གཡར་དུ་འགྲོ། ལས་ཅི་བྱེད་དེ་དུས་བསམ་བློ་གཏོང་ཞེས་བཤད། ཚང་མས་ཚིག་གཅིག་ཀྱང་མི་སྨྲ་བར་ཀླུ་འབུམ་དང་ཐེན་ཆང་གི་རྗེས་འབྲངས་ཏེ་ཆོས་ལུང་དགོན་དུ་སོང་། ཁྲོམ་ཚོགས་ནི་འགྲོ་བཞིན་པའི་སྒང་རེད། ཚོང་བ་དང་ལག་རྡོ་རྣམས་ཀྱིས་རྟ་དྲེལ་བོང་གསུམ་དང་རྔ་མོང་ཁྲིད་དེ་རང་རང་གི་གནས་མལ་དུ་ལོག་གིན་འདུག་ཚོང་རྒྱག་ཏུ་ཡོང་བའི་རྒན་གཞོན་ཕོ་མོ་དག་ལས་ལ་ལའི་གདོང་ལ་སྐྱོ་སྣང་དང་ལ་ལའི་གདོང་ལ་འཛུམ་མདངས་ཀྱིས་ཁེངས་ཏེ་རང་རང་གི་ས་ན་འགྲོ་བཞིན་འདུག་ཀླུ་འབུམ་སོགས་ཀྱི་མིག་དབང་ནི་རྔ་མོང་གིས་འཕྲོག་བྱུང་། དཀའ་ཐུབ་བརྩི་བས་ཐེན་ཆང་ལ། རྔ་མོང་མཐོ་ན་རིལ་མའང་མཐོ་ཟེར་བའི་རྔ་མོང་དེ་འདི་ཨེ་རེད་ཅེས་དྲིས། ཐེན་ཆང་གིས། ཨོ་ལེ། རྔ་མོང་སྐེ་མཇུག་རིང་རུང་གནམ་ཁའི་སྐར་མ་མི་ལོན་ཞེས་པའི་རྔ་མོང་ཡང་འདི་རེད་ཅེས་བཤད་པ་དང་ཐམས་ཅད་ཁོ་གཉིས་ཀྱི་ཁ་བརྡར་བགད་བྱུང་། དེ་ནས་ཐེན་ཆང་གིས་གཡོན་ཕྱོགས་སྨུག་སྤྲིན་གྱི་འོག་ན་མཚམས་ལན་རེ་མཐོང་བ་དང་མཚམས་ལན་རེ་མི་མཐོང་བའི་རི་རྒྱུད་ཅིག་ལ་མཛུབ་མོས་བསྟན་ནས། མདོ་ལ་རིང་མོའི་རི་རྒྱུད་ཀྱི་སྣེ་མོ་མཚམས་འདི་ནས་ཆད་སོང་བ་རེད་ཅེས་པ་དང་། ཡང་གཡས་ཕྱོགས་ཀྱི་རི་རྒྱུད་ཅིག་མཛུབ་མོས་བསྟན་ནས། གདོང་ཁ་ག་ན་ས་པཎ་ཚང་གི་སྐུ་སྲུང་གི་དམར་གདུང་མཆོད་རྟེན་ཞིག་ཡོད་པ་ལ། ས་ཆ་འདིའི་མི་རྣམས་ཀྱིས་དམར་གདུང་མཆོད་རྟེན་དེ་མཆོད་རྟེན་དཀར་པོ་ཞེས་འབོད་པ་རེད་ཅེས་ངོ་སྤྲོད་བྱས། ཆོས་ལུང་དགོན་པ་ནི་རྒྱ་ནག་གི་ལུགས་ཇི་བཞིན་བཞེངས་ཡོད་དེ། མདའ་རྒྱང་3་ཙམ་གྱི་ས་ཆ་ཞིག་མཁར་གྱང་གིས་བསྐོར་ཡོད་པ་དང་། རྒྱ་སྒོ་ནས་རིམ་བཞིན་དུ་ནང་ལ་སོང་ན་རྒྱ་ཆེན་ལྷ་ཁང་དང་རྔམ་བརྗིད་ལྷ་ཁང་། སྤྱན་རས་གཟིགས་ཀྱི་ལྷ་ཁང་སོགས་བཞེངས་འདུག་རྒྱ་ཆེན་ལྷ་ཁང་གི་གཡས་གཡོན་དེ་མཁར་གྱང་གི་རྩ་ན་ཇ་ཁང་དང་མགྲོན་ཁང་སོགས་ཀྱི་ཁང་ཤུལ་ཆེ་ཞིང་། རྔམ་བརྗིད་ལྷ་ཁང་དང་སྤྱན་རས་གཟིགས་ཀྱི་ལྷ་ཁང་གི་གཡས་གཡོན་དང་ལྟག་རྒྱབ་ཐམས་ཅད་མེ་ཏོག་གི་ལྡུམ་ར་ཡིན་ལ། སྤྱན་རས་གཟིགས་ཀྱི་ལྷ་ཁང་དུ་འགྲོ་ན་རྒྱ་ཆེན་ལྷ་ཁང་དང་རྔམ་བརྗིད་ལྷ་ཁང་བརྒྱུད་དེ་འགྲོ་དགོས། ཁོ་ཚོས་ཁ་བརྡ་བྱེད་ཀྱིན་བྱེད་ཀྱིན་ཆོས་ལུང་དགོན་པར་སླེབས་བྱུང་། ཁོ་ཚོའི་བཞོན་པ་རྣམས་གྲྭ་བ་ཞིག་གིས་རྟ་རའི་ནང་དུ་ཁྲིད་པ་དང་། ཡང་གྲྭ་བ་ཞིག་གིས་ཁོ་ཚོ་ཆོས་ལུང་དགོན་པའི་མཁན་པོ་རྣམ་མཁྱེན་ཚང་གི་སྐུ་མདུན་ལ་ཁྲིད། མཁན་པོ་རྣམ་མཁྱེན་ནི་ལོ་60་ཡས་མས་ཀྱི་གྲྭ་རྒན་ཞི་ཞིང་དུལ་བ་ཞིག་རེད། ཁོས་ཀླུ་འབུམ་སོགས་ཀྱི་མཇལ་དར་བླངས་རྗེས་ཁོ་ཚོ་གསོལ་ཁང་དུ་ཁྲིད། གསོལ་ཁང་དུ་ཁྲིད་སྐབས་ཁོས་ལྷས་དཀྱིལ་ན་ཡོད་པའི་ཁྲོན་པ་ཞིག་བསྟན་ནས། གོང་མ་རྣམས་ཀྱི་གདུལ་བྱའི་ཞིང་ཁམས་འདི་ནི་གནས་ཁྱད་དུ་འཕགས་པ་ཞིག་ཡིན་ཚུལ་བཤད་ན། ཁྲོན་ཆུ་འདིའི་ཁུངས་ནི་ལྷ་སའི་ཕོ་བྲང་པོ་ཏ་ལའི་ལྟག་རྒྱབ་ཀྱི་ཀླུ་ཁང་གི་ཆུ་དེ་ཡིན་ལ། སྨོན་ལམ་ཆེན་མོའི་སྐབས་སུ་ཁྲོན་པའི་ནང་དུ་བལྟས་ན་ཆུ་ངོས་སུ་འོ་མའི་རང་བཞིན་བབས་འདུག་ཅེས་པ་དང་། ཁྲོན་པའི་ཁར་སོང་སྟེ་ཁོ་ཚོ་ལྟ་རུ་བཅུག་དེ་ནས་གསོལ་ཁང་དུ་སོང་སྟེ་ཇ་འདྲེན་ཟས་འདྲེན་བྱེད་སྐབས། ཀླུ་འབུམ་གྱིས་མཁན་པོ་རྣམ་མཁྱེན་ལ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བོ། ཐེན་ཆང་སོགས་གཅིག་གཅིག་གཉིས་གཉིས་བྱས་ནས་ངོ་སྤྲོད་བྱས་རྗེས། མཁན་པོ་ལགས། ངེད་ཅག་ལ་མཚོན་ན་རྒྱ་ནག་ཡུལ་དུ་དགོས་དོན་བྱུང་སོང་། ཁྱེད་ལ་མཚོན་ན་རྒྱ་བོད་འདུས་སྡོད་བྱེད་སའི་ལང་གྲུ་སྡེ་བཞི་ན་བཞུགས་ཡོད་པས། ངེད་ཅག་གིས་ཁྱོད་ལ་དོགས་གནས་འགའ་ཞུས་ན་ཨེ་ཆོག་ཅེས་དྲིས། མཁན་པོ་རྣམ་མཁྱེན་ཡང་ཁ་བརྡ་ལ་ཧ་ཅང་དགའ་བའི་མི་ཞིག་ཡིན་སྟབས། དེ་ལོས་ཆོག་ཅེས་བཤད། རྒྱ་ནག་ཏུ་སངས་རྒྱས་ཀྱི་བསྟན་པ་ཧ་ཅང་དར་སྔ། དེས་ན་རྒྱ་ནག་པ་རྣམས་ཀྱིས་ལས་རྒྱུ་འབྲས་ཁས་ལེན་ནམ་ཞེས་བསམ་བློ་འབུམ་ཐུང་གིས། ལས་རྒྱུ་འབྲས་ཁས་ལེན་ལེན་ཞེས་མཁན་པོ་རྣམ་མཁྱེན་གྱིས། རྒྱ་ནག་ཡུལ་དུ་དར་བའི་སངས་རྒྱས་བསྟན་པ་ལ་བརྒྱུད་པ་ལྔ་ཡོད་དེ། འདུས་པའི་བརྒྱུད་པ་དང་གསང་སྔགས་ཀྱི་བརྒྱུད་པ། རྒྱ་ཆེན་སྤྱོད་རྒྱུད། ཟབ་མོ་ལྟ་རྒྱུད། སྙིང་བོ་དོན་རྒྱུད་སོགས་ཆེ། ཡིན་ན་ཡང་ཁོ་ཚོའི་རིག་གནས་ཀྱི་ལོ་རྒྱུས་ཤིན་ཏུ་རིང་བས་ན། ཆོས་འཇིག་རྟེན་གཉིས་ལས་འཇིག་རྟེན་གྱི་ཆོས་བརྒྱུད་ལ་ཧ་ཅང་དད་འདུག་ཁོ་ཚོས་མ་ཎི་ཡིག་དྲུག་གི་ཕན་ཡོན་ལས་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་དང་ཆུ་ངོགས་གཏམ་རྒྱུད་ནང་གི་བློ་རིག་པ་སྦྱོང་བ་རེད། ཡིན་ན་ཡང་ཁོ་ཚོ་ནང་ཆོས་ལ་དད་སོང་ན་དད་པ་ཧ་ཅང་གཏན་ཚིགས་ཡིན་ཟེར། འཇིག་རྟེན་པ་ཞིག་གིས་བློ་རིག་པ་དང་ལུས་རྩལ་དྲུག་སྦྱོང་ན་ཁག་མེད། འོན་ཀྱང་རྒྱ་ནག་ཧྲོ་ལིན་སི་དགོན་པ་ལྟ་བུའི་གྲྭ་བ་རྣམས་ཀྱིས་བློ་རིག་པ་དང་ལུས་རྩལ་དྲུག་སྦྱོང་བའི་ཀུན་སློང་ཅི་ཡིན་ནམ། གསོད་བཅོམ་འཕྲོག་གསུམ་གྱི་ཆེད་དུ་བློ་རིག་པ་དང་ལུས་རྩལ་དྲུག་སྦྱོང་ན་ཆོས་ཁྲིམས་དང་མཐུན་ནམ་ཞེས་ཀླུ་འབུམ་གྱིས་དེ་སྐད་དྲིས་བྱུང་། དེ་ནི་ཧྲོ་ལིན་སི་དགོན་པ་འདེབས་སྐབས་དམག་སྡོམ་དང་ཇག་པ་འགོག་པའི་ཆེད་དུ་བར་སྐབས་ཤིག་ལ་དྲག་རྩལ་སྦྱོང་སྟེ་འགོག་རྒོལ་བྱས་པ་ཡིན། དྲག་རྩལ་དར་དུ་འཇུག་མཁན་ནི་རྒྱ་གར་གྱི་སློབ་དཔོན་དར་མོ་ཞེས་པ་དེ་ཡིན་ལ། ཕྱིས་སུ་མི་ཐམས་ཅད་ཀྱིས་དར་མོ་ཙུའུ་ཧྲི་ཟེར་ཞིང་། ལྷམ་ཡ་གཅིག་དབྱུག་པར་བཏགས་པ་ཕྲག་ལ་ཁུར་ནས་འདམ་བུ་ཉག་གཅིག་ལ་བརྟེན་ནས་ཁྱི་ལ་དགའ་བའི་རྣམ་པ་རི་མོ་བྲིས་ཡོད། འགའ་ཞིག་གིས་སློབ་དཔོན་དེ་ནི་ཕ་དམ་པ་རྒྱ་གར་བ་ཡིན། དེ་ནི་རྒྱ་ནག་ཏུ་བྱོན་པ་གྲགས་ཆེ་ཟེར། ད་གང་ལྟར་ཀྱང་ཧྲོ་ལིན་སི་དགོན་པའི་གྲྭ་བ་རྣམས་ཀྱིས་དྲག་རྩལ་མཐིལ་ཕྱིན་པ་ཞིག་སྦྱོང་བར་བརྟེན། རྒྱ་ནག་ཡུལ་གྱི་དྲག་རྩལ་རྣམས་ཀྱི་འབྱུང་ཡུལ་དུ་གྱུར་ཡོད། གང་ཟག་གི་ཚད་གང་ཟག་གིས་མི་ལོན་ཟེར་བ་ཇི་བཞིན། ཁོ་ཚོས་དྲག་རྩལ་སྦྱོང་བའི་ཀུན་སློང་ལ་བདག་ལྟ་བུའི་རབ་བྱུང་བ་ཞིག་གིས་སྐུར་བ་མི་འདེབས་ཞེས་བཤད། སྐད་ཆ་དེ་ཐོས་པ་ན་ཀླུ་འབུམ་དང་བསམ་བློ་འབུམ་ཐུང་གིས་ཕན་ཚུན་ལ་ལྟ་ཙམ་བྱས་རྗེས་ཅི་ཡང་མི་སྨྲ་བར་ཐམས་ཅད་དང་མཉམ་དུ་ཁ་ཟས་ལོངས་སུ་སྤྱད། ཁ་ཟས་ཟོས་ཚར་རྗེས་མུན་ཡང་དལ་གྱིས་རུབ་བྱུང་། མཁན་པོ་རྣམ་མཁྱེན་གྱིས་སྣུམ་སྒྲོན་ཞིག་བཀར་ཏེ། གྲྭ་གཞོན་ཞིག་དང་མཉམ་དུ་ཁོ་ཚོ་གཟིམ་ཁང་དུ་བསྐྱལ་བ་དང་། གཉིད་སྐྱིད་པོ་ཞིག་ལོག་ཅེས་གདམས་རྗེས་རང་གི་གཟིམ་ཁང་དུ་ལོག་གོ། མཁན་པོ་རྣམ་མཁྱེན་སོང་རྗེས་ཁོ་ཚོས་གྲོས་བྱས་ཏེ། བསམ་བློ་འབུམ་ཐུང་གིས་དྲག་རྩལ་མི་ཤེས་པ་དང་ཐེན་ཆང་མི་ལའི་བྱེད་པོ་ཡིན་པས། དཀའ་ཐུབ་བརྩི་བས་བསམ་བློ་འབུམ་ཐུང་དང་ཐེན་ཆང་གཉིས་སྲུང་སྐྱོབ་བྱེད་པའི་ཆེད་དུ་མཚན་གང་བོར་གཉིད་མི་ཆོག་པ་དང་། ཀླུ་འབུམ་དུས་དཀྱིལ་ལྟར་དུ་གནམ་ལྕགས་ཐོག་ཁྲར་ཧ་ལ་ཧ་མགོ་དང་དྲག་རྩལ་འགྲན་དུ་འགྲོ་བར་གྲོས་འཆམ་བྱུང་ངོ་། མཚན་གུང་ལ་སླེབས་སྐབས་ཀླུ་འབུམ་གྱིས་རས་ལ་དར་དཔྱང་ཞིག་གོན་ཡོད་པ་དེ་ཚིག་མེད་རུང་རྡོ་བ་ཟིག་ཡིན་ནས་སྐེ་རགས་བཅིངས་པ་དང་། ཕུ་རུང་སྐེད་པར་དཀྲིས་ཏེ་མདུད་པ་ཞིག་བརྒྱབ་ཅིང་། རལ་གྲི་སྐར་མ་མེ་བདུན་དེ་རུམ་དཀྲི་བྱས་ནས་སྒོ་བུད་དོ། སྤྱིར་མཚན་མོ་དེ་ཟླ་བ་ཧ་ཅང་ཡག་ན་ར་བྱང་ཕྱོགས་སུ་རྒྱུ་བའི་སྤྲིན་ཁ་ཤིན་ཏུ་མཐུག་པས། ཟླ་བ་དེ་ཡང་མཚམས་ལ་རེ་མངོན་པ་དང་མཚམས་ལ་རེ་མི་མངོན་པར་འགྱུར་བཞིན་འདུག་སྐབས་དེར་ཕྱི་ཐོག་ཡིན་པས་ཉིན་དཀར་གྱི་ཚ་གདུག་ཤིན་ཏུ་ཆེ་ན་ར། མཚན་གུང་བསིལ་རླུང་འཇམ་པོ་ཞིག་ལྡང་བཞིན་ཡོད་པས་སྐྱིད་སྣང་ཞིག་སྟེར་བ་རེད། གནམ་ལྕགས་ཐོག་ཁྲའི་དཀྱིལ་དབུས་ན་ཚིག་ཞྭ་གྱོན་ཡོད་པའི་མི་ཞིག་གྲལ་མགོའི་འབག་སྐུ་ཇི་བཞིན་སྐྱིལ་ཀྲུང་འཁོར་འཁོར་བ་ཞིག་བྱས་ནས་བསྡད་འདུག་མི་དེའི་གཡས་ལག་ཏུ་ཆང་ཧུ་ལུ་གང་བཟུང་ནས་མིག་གིས་ཆོས་གླིང་དགོན་པའི་ཕྱོགས་སུ་ཕུར་ཚུགས་སུ་བལྟས་འདུག་ཁོས་སྤྲིན་གསེབ་ནས་མངོན་པའི་ཟླ་འོད་འོག་ནས་རྒྱང་རིང་ན་ནག་ཐིག་ཅིག་ཚུར་ཡོང་བཞིན་ཡོད་པ་མཐོང་བ་དང་། ཧུ་ལུའི་ནང་གི་ཆང་དེ་སྒོག་སྒོག་གིས་ཧུབ་འགའ་འཐུང་རྗེས། ནག་ཐིག་དེ་ཐག་ཇེ་ཉེ་ནས་ཇེ་ཉེར་འགྱུར། ཚིག་ཞྭ་གྱོན་པའི་མི་དེས་སླར་ཡང་ཧུ་ལུའི་ནང་གི་ཆང་དེ་སྒོག་སྒོག་གིས་ཧུབ་འགའ་འཐུང་། ནག་ཐིག་དེ་བྱ་རྒོད་ལྡིང་སྐོར་རྒྱག་པ་བཞིན་གནམ་ལྕགས་ཐོག་ཁྲའི་སྟེང་ལ་བབས་པ་ན། ཚིག་ཞྭ་གྱོན་པའི་མི་དེས་ཧབ་ཆ་སེང་སྒྲ་སྒྲོག་པ་ཞིག་བརྒྱབ་པ་དང་། བྱ་རྒོད་ལྡིང་སྐོར་རྒྱག་པའི་རྩལ་སྣ་འདི་དངོས་གནས་ཡག་པོ་འདུག་རྩལ་སྣ་འདི་ངོམ་ཐུབ་པ་བལྟས་ན་ཁྱོད་རང་ཀླུ་འབུམ་ཡིན་སྲིད། ཁྱོད་རང་གནས་འདིར་འབོད་དོན་ཁྱོད་ཀྱིས་ཀྱང་ལོས་ཤེས་ཞེས་བཤད། ཀླུ་འབུམ་གྱིས་ང་རང་ཁྱེད་ཅག་གིས་ཐེན་ཆང་ལ་སྡིག་ལས་དེ་འདྲ་མ་སྤྱོད་ཅེས་ཁ་བརྡ་བྱེད་དུ་ཡོང་བ་ཡིན་ཟེར། ཐེན་ཆང་ནི་ཁྱོད་འགུག་བྱེད་ཀྱི་གཟན་ལྟ་བུ་ཟིག་རེད། ཁྱོད་རང་མི་གོ་བ་ཅན་ཞིག་ཡིན་ན་ཐེན་ཆང་ནི་གླེང་དོན་མེད་པའི་མི་ཞིག་རེད། ཅེས་ཚིག་ཞྭ་གྱོན་པའི་མི་དེས་དེ་སྐད་ཉན་བྱུང་། ཀླུ་འབུམ་གྱིས་དེས་ན་ང་དངོས་སུ་སླེབས་པ་ཡིན་པས་ཁྱོད་བཤད་རྒྱུ་ཡོད་ན་ང་ལ་ཤོད། གཏམ་རྒྱུ་ཡོད་ན་ང་ལ་སྟོན་ཞེས་བཤད། ཧ་ཧ་ཧ། དངོས་གནས་རྟ་གོམ་པ་ཅན་ན་ལྕག་གཅིག་ར་མི་གོ་བ་ཅན་ན་ཚིག་གཅིག་ཟེར་བ་དེ་ཅི་མ་བདེན། དོན་གལ་ལ་བབས་ནས་བཤད་ན། ངེད་ཅག་གིས་ཁྱོད་བཙལ་ཏེ་ཨ་སྔའི་རོ་སྐྱིན་ལེན་དུ་ཡོང་བ་ཡིན་ཟེར། ཀླུ་འབུམ་གྱིས་ཨ་སྔ་ཞེས་པའི་མིང་དེ་ཐོས་རྗེས་ཞེ་སྡང་སྨྲ་མི་ཤེས་པ་ཞིག་ལངས་ཏེ། ཨ་སྔའི་རོ་སྐྱིན་ལེན་དུ་ཡོང་བ་ཟིག་ཡིན་ཕྱིན། ཁྱོད་ར་དམ་ཉམས་ཀྱི་དགྲ་བོ་ཟིག་ཡིན་པས་ངས་ཁྱོད་དགྲ་བོར་ལག་པ་འདར་མི་དགོས་པ་རེད། ད་དཔའ་ཡོད་ན་གདོང་ང་བུད། རྩལ་ཡོད་ན་ངོམ་རེ་འདྲེ། ཅེས་བཤད། ཚིག་ཞྭ་གྱོན་པ་དེས་དེ་རིང་ངས་ཁྱོད་ཀྱི་སྙིང་བ་དེ་གསང་སྒོར་བཅོམ་པ་དང་འོག་པ་བྱས་ཏེ་གཡང་གཞི་ལས་རྒྱུ་ཡིན། ཁྱོད་ཀྱིས་ངའི་མིང་ཤེས་ན་མི་འདོད་དམ་ཞེས་དྲིས། ངས་སྔ་མོ་ནས་ཁྱོད་རང་ཧ་ཅང་མཐོང་ཤེས་དངོས་ལབ་ཧ་ལ་ཧ་མགོ་ཡིན་པ་ཤེས་ཡོད། ཁྱོད་ད་ཡག་གླེན་པ་ལུག་གི་མགོ་བོ་ཅན་འདྲ་བླུན་པོ་ནོར་གྱི་གློ་སྙིང་ཅན་ཟིག་གཏམ་ཁ་ལྕེ་གླེང་དོན་མི་འདུག་ཅེས་ཀླུ་འབུམ་ཕྱི་ལ་གོམ་པ་གང་བྱས། ཧ་ལ་ཧ་མགོས་ཆང་གི་ཧུ་ལུ་ལས་ཆང་ཧུབ་འགའ་འཐུང་རྗེས། ཆང་གི་ཧུ་ལུ་དེ་འགྲམ་ལོགས་ལ་དལ་གྱིས་བཞག་པ་དང་ཡར་ལངས་བྱུང་། ཀླུ་འབུམ་གྱིས་ཧ་ལ་ཧ་མགོས་རྣམ་འགྱུར་ཅི་ཞིག་སྟོན་རྒྱུ་ཡིན་པ་ཕུར་ཚུགས་སུ་ལྟ་བཞིན་སེམས་ལ་གང་ལ་གང་འཚམ་གྱི་རྩལ་སྣ་སྤྱོད་དགོས་སྙམ། ཧ་ལ་ཧ་མགོ་དལ་བྲེལ་ཅི་ཡང་མེད་པར་སྐེད་པར་དཀྲིས་ཡོད་པའི་ཇ་ཤིང་ཚིགས་དགུ་དེ་བླངས་པ་དང་། ཇ་ཤིང་ཚིགས་དགུ་ནི་ཇ་ཤིང་སྐྱེས་མཐོ་གང་རེའི་བར་ན་ལྕགས་ཀྱི་ཨ་ལོང་གིས་སྦྲེལ་བའི་ཇ་ཤིང་ཚིགས་དགུ་ཅན་ཞིག་རེད། ཇ་ཤིང་ཚིགས་དགུ་དེ་ནི་མགོ་སྐོར་བཞིན་དུ་ཇེ་ཐུང་དང་ཇེ་རིང་ལ་བཏང་སྟེ་མར་གཞུས་ཆོག་པའི་མཚོན་ཆ་ཞིག་རེད། ཧ་ལ་ཧ་མགོས་ཇ་ཤིང་ཚིགས་དགུ་བསྐོར་ཏེ་ཀླུ་འབུམ་ལ་གཞུས་པ་ན། ཀླུ་འབུམ་ནི་ཉ་རྒྱ་ལ་ཚུད་པའི་ཉ་མོ་ཇི་བཞིན་ཐར་དཀའ་བར་འགྱུར། ཧ་ལ་ཧ་མགོས་ཇ་ཡིན་ཙམ་ལ་གཞུས་ཀྱང་ཀླུ་འབུམ་ལ་གནོད་མི་ཐུབ་པ་ཤེས་ནས་གློ་བུར་དུ་ཇ་ཤིང་ཚིགས་དགུ་ དྲང་ཐ་ལེར་བཏང་སྟེ་མདུང་མོ་14་ན་ཀླུ་འབུམ་གྱི་བྲང་གདོང་ནང་ལ་བསྣུན་བྱུང་། སྐད་ཅིག་མ་དེའི་ནང་ལ་ཀླུ་འབུམ་གྱིས་འོག་རླུང་བཟུང་སྟེ་ཡར་འཕགས་པ་དང་མཉམ་དུ་ཧ་ལ་ཧན་མགོའི་ཡ་ཐོད་ལག་གཏད་དེ་རྡོག་ཐེངས་ལན་གཅིག་གཞུས་པ་ན། ཧ་ལ་ཧན་གྱིས་མགོ་བོ་ནང་གུག་ཅིག་བྱས་པ་དང་ཚིགས་གཞིའི་གདམ་ཐག་ཆད་དེ་སྨིན་ཁྲོད་ལ་གཡུགས། ཀླུ་འབུམ་ཧ་ལ་ཧན་མགོའི་མགོ་ཐོག་ནས་ལྡིང་སྟེ་ཧ་ལ་ཧན་མགོའི་ལྟག་རྒྱབ་ནས་ཁ་ཕྱིར་འཁོར་ཏེ་ལངས་པ་ན། ཧ་ལ་ཧན་གྱིས་དུས་གཅིག་གི་ནང་དུ་ཇ་ཤིང་ཚིགས་འགུལ་གཡས་མདའ་གཅོད་གཅོད་བྱས་ནས་ཀླུ་འབུམ་ལ་ཤར་རྒྱག་སྦུག་སྒྲ་སྒྲོག་པ་ཞིག་བྱས་བྱུང་། ཀླུ་འབུམ་གཡས་འཛུལ་ཞིག་བྱས་ཏེ་ཐར་བ་ཙམ་བྱུང་ན་ཡང་། ཇ་ཤིང་ཚིགས་འགུལ་གཞུས་ཤུལ་དུ་དུང་ཤར་ཡུར་ཀ་འདྲ་བ་ཞིག་བྱུང་འདུག། ཀླུ་འབུམ་ཀྱང་དེའི་རྩལ་ལ་འཇིགས་ཏེ་མགོ་སྐྲ་གྱེན་ལ་ཕྱོགས་ཀྱིན་འདུག། ཟླ་འོད་མངོན་པ་དང་ཧ་ལ་ཧན་མགོའི་མགོ་ནི་ཧུ་ལུ་14་ན། མ་མགུལ་སྒོར་ཆེ་ཞིང་ཡ་ཐོད་རིམ་བཞིན་དུ་ཇེ་མཁྲེགས་འགྱུར་བ་དང་། སྤྱི་གཙུག་ནི་ཧུ་ལུའི་མཆུ་དང་མཚུངས་པས་ན་དངོས་གནས་དགོད་བྲོ་བ་ཞིག་རེད། ཧ་ལ་ཧན་གྱིས་རང་གི་ངན་མཚང་དེ་གཞན་ལ་མཐོང་དུ་མི་འཇུག་པའི་ཆེད་དུ་ནམ་ཡང་ཚིགས་ཞྭ་མགོ་ནས་མི་ཕུད་མོད། དེ་རིང་ཀླུ་འབུམ་གྱིས་ཁོའི་ཚིགས་ཞྭ་རྡོག་ཐེ་གཡུགས་པ་ན་ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་བྱུང་། ཇ་ཤིང་ཚིགས་འགུལ་སྐོར་རྒྱག་དང་སྣུམ་རྒྱག་ཤར་རྒྱག་བཅས་བྱས་ཏེ་ཀླུ་འབུམ་སླར་ཡང་ཇ་ཤིང་ཚིགས་འགུལ་དྲ་རྒྱའི་ནང་དུ་བཅུག་བྱུང་། ཀླུ་འབུམ་གྱིས་མྱུར་རྩལ་ལ་བརྟེན་ནས་གཡས་གཟིར་གཡོན་གཟིར་བྱེད་སྐབས། ཀླུ་འབུམ་གྱིས་མྱུར་རྩལ་ལ་བརྟེན་ནས་གཡས་འགྱུར་གཡོན་འགྱུར་བྱེད་སྐབས། གློ་བུར་དུ་རིམ་ན་ཡོད་པའི་རལ་གྲི་སྐར་མ་མེ་བདུན་ཡིད་ལ་འཁོར་བྱུང་། ཁོས་རལ་གྲི་སྐར་མ་མེ་བདུན་ཕྱུང་སྟེ་སྔོ་ལམ་མེར་ལན་གཉིས་གཡུགས་པ་ན། ཇ་ཤིང་ཚིགས་འགུལ་ནི་ཐག་དེ་རེ་བཅད་དེ་སྨིན་ཁྲོད་ལ་ཡུར། ཧ་ལ་ཧན་མགོ་ནི་གྲག་འགུལ་ཅང་མེད་པར་ཧད་འདུག། ཁོའི་གདོང་ལ་མངོན་པའི་རྣམ་འགྱུར་ནི་སུས་ཀྱང་བཤད་དཀའ་བ་ཞིག་རེད། ཡུད་ཙམ་འགོར་བ་ན་ཧ་ལ་ཧན་མགོ་ནི་དུམ་བུ་བཞིར་འགྱུར་ཏེ་རང་རང་གི་སར་འཐོར་བྱུང་། མ་གཞི་ཀླུ་འབུམ་གྱིས་ཁོའི་སྤྱི་གཙུག་ལ་གཏད་དེ་རལ་གྲི་སྐར་མ་མེ་བདུན་གྱིས་ཤར་རྒྱག་ཅིག་བྱས་པ་དང་། སྐེད་པར་གཏད་དེ་རལ་གྲི་སྐར་མ་མེ་བདུན་གྱིས་འཕྲེད་རྒྱག་ཅིག་བྱས་པས་རེད། ཀླུ་འབུམ་ངོ་མཚར་ཏེ་རལ་གྲི་སྐར་མ་མེ་བདུན་གྱི་སོ་ཁར་བལྟས་ཙ་ན། རལ་གྲིའི་ངོས་ན་ཁྲག་ཐིགས་ཙམ་ཡང་འགོས་མི་འདུག། སྐབས་དེར་གད་གཡོག་ན་སྐུངས་ཡོད་པའི་གསར་རྒོད་འགས་ཧ་ལ་ཧན་མགོ་སྒྲིལ་བ་མཐོང་སྟེ་ཨག་ཆ་ལེར་བྲོས་བྱུང་། ཀླུ་འབུམ་གྱིས་རྐང་རྩལ་ལ་བརྟེན་ནས་གསར་རྒོད་གཅིག་བཟུང་། ཁོས་གསར་རྒོད་དེའི་ཐོང་རྩ་ནས་བཟུང་སྟེ། ཁྱི་ཁ་ར་སོ་དང་མི་དགེ་སྤྱན་གཅིག་ཐོད་པ་སྒོ་ང་སོགས་གང་བུད་སོང་ཞེས་དྲིས། གསར་རྒོད་དེར་གཤིན་རྗེའི་ཆོས་རྒྱལ་དངོས་སུ་མཐོང་བ་ལྟ་བུའི་འཇིགས་སྣང་སྨྲ་མི་ཤེས་པ་ཞིག་སྐྱེས་པ་དང་མཉམ་དུ་ངག་འདར་མ་འདར་ཟིག་བྱས་ནས། ཁོ་ཚོ་ཆོས་ལུང་དགོན་པ་བསམ་བློ་འབུམ་ཐུང་ར་དཀའ་ཐུབ་རྩི་བོ་ཐེན་ཆུང་སོགས་འཛིན་དུ་བུད་སོང་ཞེས་བཤད། ཀླུ་འབུམ་གྱིས་གསར་རྒོད་དེ་ཐང་ལ་གཡུགས་པ་དང་རལ་གྲི་ཤུབས་ལ་བཅུག་རྗེས་སྐྱི་སེར་རླུང་ལ་བཅིབས་པ་ཇི་བཞིན་ཆོས་ལུང་དགོན་པར་བརྒྱུགས། ཆོས་ལུང་དགོན་པའི་རྒྱ་སྒོ་ནི་མཁར་སྒོ་ཞེས་བྱས་ནས་ཕྱེས་འདུག། རྒྱ་ཆེན་ལྷ་ཁང་གི་སྒོ་དྲུང་ན་ཅོག་ཙེ་ཆེན་པོ་ཞིག་དང་ཨོང་སྟེགས་རྒྱབ་གཉིས་ཡོད་པ་ཞིག་བཞག་ཡོད། ཅོག་ཙེའི་སྟེང་དུ་ཤ་ཆང་སོགས་བཤམས་ཡོད་པ་དང་། ཨོང་སྟེགས་ཀྱི་སྟེང་དུ་མཁན་པོ་རྣམ་མཁྱེན་བསྡད་ཡོད། མཁན་པོ་རྣམ་མཁྱེན་གྱི་གཡས་གཡོན་དུ་གྲྭ་བ་དབྱུག་ཐོག་འགའ་རྗེས་ཤུགས་སུ་ལངས་འདུག། ཅོག་ཙེ་དེ་དང་གོམ་པ་10་ཐམ་པ་ཡོད་པའི་གནས་ཡུལ་ན་རྒྱ་གྲམ་དང་མཚུངས་པའི་ཀ་བ་གཉིས་བཙུགས་ཡོད་པ་དང་། ཀ་བ་གཉིས་ཀྱི་ངོས་ན་ཆག་འགྱུར་ལ་སོང་བའི་དཀའ་ཐུབ་རྩི་བོ་དང་ཐེན་ཆུང་གཉིས་འགུལ་ན་ཕག་མི་ཐུབ་པ་ཞིག་བཅུག་འདུག། ཁོ་ཚོའི་མཐའ་སྐོར་དུ་དཔལ་འབུར་ཐོགས་པའི་གྲྭ་རྒོད་བརྒྱད་གཉིས་16་ལངས་ཡོད་པས་ར་སྐོར་དེ་ནི་ཉིན་དཀར་བཞིན་དུ་དཀར་སལ་ལེ་བཏང་འདུག། ཀླུ་འབུམ་ཆོས་ལུང་དགོན་པའི་རྒྱ་སྒོའི་ནང་རོལ་ལ་སླེབས་པ་དང་མིག་ལམ་དུ་སྔར་ཡང་མི་འགྲོ་བའི་གནས་ཚུལ་དེ་མངོན་པ་ན། སྟབས་གཅིག་ལ་ཅི་ཡིན་འདི་ཡིན་ཆ་མ་འཚལ་བར་ཧད་བྱུང་། མཁན་པོ་རྣམ་མཁྱེན་ཡང་ཡུད་ཙམ་ལ་ཧད་རྗེས་གློ་བུར་དུ་ཧབ་ཆ་དྲག་ཆ་འཁོར་བ་ཞིག་བརྒྱབ། ཀླུ་འབུམ་གྱིས་བདག་ལ་འདི་ལྟ་བུའི་མིག་འཕྲུལ་ཞིག་འབྱུང་དོན་ཅི་ཡིན་སྙམ་སྟེ། མཁན་པོ་རྣམ་མཁྱེན་ལགས། ངའི་མཐོང་སྣང་དུ་འགྱུར་བ་མཐའ་དག་ངོ་མ་ཡིན་ནམ་ཞེས་དྲིས། མཁན་པོ་རྣམ་མཁྱེན་ཟེར་བ་ཞིག་འཇིག་རྟེན་ན་ཡོད་མི་སྲིད། ཁྱོད་ཀྱིས་མི་ཤེས་ན། ང་ཧ་སང་ཐོང་ཤེས་སྣེ་ལེབ་སྟེ། འཇིག་རྟེན་ན་འགྲན་ཡ་དང་བྲལ་བའི་ཁྱི་ཁ་ར་སོ་ཞེས་པ་དེ་ཡིན། སྙིང་དམར་གྱིས། ཁྱོད་ཀྱིས་འདི་ངོ་པགས་ལས་མ་ཞིག་ཡིན་པ་མ་ཤེས་སམ། ཞེས་ཁྱི་ཁ་ར་སོས་གདོང་གི་ངོ་པགས་ལས་མ་དེ་མར་བཤུས་པ་ན། ཁྱི་ཁ་ར་སོའི་གཡས་རྡོ་དང་མཚུངས་པའི་མིག་འབྲས་གཉིས་ནི་སྨིན་མ་སྟུག་པོའི་འོག་ན་འོད་ཀྱིས་ཁེབས་ཡོད་ལ། མཆུ་ཏོ་ཐོབ་བྱེད་ཙམ་ཆུའི་ཁ་ཇི་བཞིན་མདུན་དུ་འབུར་ཞིང་། ཁ་ནང་དུ་ར་མ་ཇི་བཞིན་མ་སོ་ལས་ཡ་སོ་མཐོང་རྒྱུ་མི་འདུག། ཀླུ་འབུམ་གྱིས་ཞེ་སྡང་དང་བཅས་སོ་བར་ནས། ཁྱི་ཁ་ར་སོ་ཟེར་བ་དང་མིག་ཟུང་ལས་མེ་སྟག་འཁྱུག་བཞིན་ཁྱི་ཁ་ར་སོར་བལྟས་འདུག། སྤྱིར་ཁྱི་ཁ་ར་སོས་ཧ་ལ་ཧན་གྱིས་ཀླུ་འབུམ་བསྒྲལ་ཏེ་ཡོང་བར་སྒུག་ཡོད། ད་ནི་ཀླུ་འབུམ་མ་གཏོགས་ཧ་ལ་ཧན་མགོ་མཐོང་རྒྱུ་མེད་པར་གྱུར་བ་ལ་དོགས་པ་ཞིག་ལངས་མོད། འོན་ཀྱང་ཧ་ལ་ཧན་མགོའི་དྲག་རྩལ་གྱིས་ཀླུ་འབུམ་བསྒྲལ་མི་ཐུབ་རུང་རང་སྲོག་ཁེབས་ཁོ་ཐག་ཡིན། ད་དགྲ་བཙན་པོ་ཐུག་ན་ཁ་ཤོམ་གྱིས་གཞོམ་དགོས་སྙམ་སྟེ། ཁྱོད་འདི་དངོས་གནས་སྙིང་ལ་རུས་པ་ཐོགས་ཤིང་སྙིང་རྩར་ཚིལ་གྱིས་ཟིན་པའི་གསར་རྒོད་ཟིག་རེད། དེ་མིན་ཕྱིན་རྐྱང་དར་མའི་ཁ་ནས་ཐར་ཡང་སྟག་མཆེ་བ་ཅན་གྱི་ཚང་སྒོར་འགྲིམ་འདོད་མེད། ད་ཁྱོད་ཀྱིས་ཕ་བླ་མར་གསོལ་བ་ཐོབ། ཁྱོད་ཀྱི་རྣམ་ཤེས་འདྲེས་པའི་བླ་མ་ང་བྱེད། ཅེས་བཤད། ཀླུ་འབུམ་གྱིས་ཀ་ངོར་བཅུག་ཡོད་པའི་མི་ཚད་ད་དུང་ཁ་ནང་ལ་གསང་བྱེད་རེ་བརྫངས་ཡོད་པའི་དཀའ་ཐུབ་རྩི་བོ་དང་ཐེན་ཆང་གཉིས་མཐོང་བ་ན། སྔར་ལས་ལྷག་པའི་ཞེ་སྡང་ཞིག་ལངས་ཏེ་ཁྱི་ཁ་ར་སོའི་སྟེང་ལ་མཆོངས། ཁྱི་ཁ་ར་སོས་ལག་བརྡ་ཞིག་བསྟན་པ་དང་བར་སྣང་ནས་སོ་ཐག་ལས་གྲུབ་པའི་ཉ་རྒྱ་ཞིག་གིས་ཁོ་རང་བསམ་དབང་དྲན་དབང་མེད་པར་བཟུང་བྱུང་། ཁྱི་ཁ་ར་སོས་ཀླུ་འབུམ་གཡོ་འོག་ལ་ཚུད་པ་མཐོང་རྗེས་ཁམས་གཏིང་ནས་བཏང་སྟེ། མི་ལ་བློ་དགོས་ཕག་ལ་སྣ་དགོས་ཟེར་བས། གཡག་སྣ་ཁུར་ཚུར་བྱས་ན་ཅི་ལའང་མི་ཕན། ད་ཀླུ་འབུམ་ཟེར་བ་ཁྱོད་ཕྱུགས་ཚ་ནང་ལ་ལྷུང་བ་ཡིན་པས་ངས་གླུ་ཨ་ལ་ལ་མོ་ལེན་རྐྱང་རེད། ཅེས་ང་རྒྱལ་དང་ཟུར་ཟའི་སྒོ་ནས་དེ་སྐད་ཉན་བྱུང་། ཀླུ་འབུམ་གྱིས་བདག་གི་དོགས་གཞི་རྣམས་འདྲི་ན་བར་སྐབས་འདི་རེད་སྙམ་སྟེ། ཁྱི་ཁ་ར་སོ་ལགས། ཁྱོད་རང་བོད་སྐད་ལ་འདི་འདྲའི་མཁས་དོན་ཅི་ཡིན་ཞེས་དྲིས། ང་ཆུང་དུས་ནས་ལང་གྲུའི་སྡེ་བཞིའི་བོད་པ་རྣམས་ཀྱི་ཁྲོད་ནས་ནར་སོན་པ་ཡིན་པས། བོད་སྐད་བཤད་ན་བོད་ངོ་མ་ཟིག་ཡིན། དེར་མ་ཟད་ངས་རང་གི་དགེ་རྒན་ཐོང་ཧེ་ཚང་ལ་བོད་སྐད་དྲ་བོད་ཡིག་བསླབས་པ་ཡིན་པས། ཁོང་ཚང་ཡང་བོད་ཡིག་གི་མན་ངག་བཀའ་རྒྱ་ལ་ལྟ་ཤེས་པར་འགྱུར་ཟིག་ཅེས་ཆི་ཁ་ར་སིས་མུ་མཐུད་དུ། ཁྱོད་ཀྱིས་མ་ཤེས་པ་དང་མ་རྟོགས་པ་ཐམས་ཅད་བདག་གིས་ཁྱོད་ལ་གཅིག་གཅིག་གཉིས་གཉིས་བྱས་ནས་བཤད་ཆོག་ཅེས་བཤད། ཀླུ་འབུམ་གྱིས། དེས་ན་བསམ་བློ་འབུམ་ཐུང་ཁྱོད་ཅག་གིས་གང་ན་བཀག་འདུག་ཅེས་དྲིས། དོ་དགོང་ངེད་ཅག་གིས་བློ་རིག་པ་ལ་བརྟེན་ནས་བསམ་བློ་འབུམ་ཐུང་སོགས་བཟུང་རྗེས། དགེ་སྤུན་ཐོད་པ་སྒོང་བ་དང་མི་དགེ་སྤྱན་གཅིག་གཉིས་ཀྱིས་བསམ་བློ་འབུམ་ཐུང་རྟ་བོང་ལ་བསྐྱོན་ཏེ་རི་བོ་རྩེ་ལྔ་ན་བཞུགས་ཡོད་པའི་སློབ་དཔོན་ཐོང་ཧེའི་སྐུ་མདུན་དུ་ཁྲིད་སོང་། སང་ཉིན་ཟེར་དུས་ང་དང་ངའི་དགེ་སྤུན་ཧ་ལ་ཧང་གོ་གཉིས་ཀྱིས་ཁྱོད་རྣམ་པ་གསུམ་རི་བོ་རྩེ་ལྔ་བསྐྱལ་རྒྱུ་ཡིན། སྐབས་དེར་བདག་གི་སློབ་དཔོན་གྱིས་ཁྲིམས་ཆད་ཇི་ལྟར་བཅད་ན་ངེད་ཅག་གིས་དེ་ལྟར་བསྡུམ་ངེས་ཡིན། ཞེས་བསམ་བློ་ཞིག་བཏང་རྗེས་ཆི་ཁ་ར་སིས་གློ་བུར་དུ། ཁྱེད་རང་བདག་གི་དགེ་སྤུན་ཧ་ལ་ཧང་གོ་ཁྲིད་ཨེ་བྱུང་ཞེས་དྲིས། ཀླུ་འབུམ་གྱིས་ལན་འདེབས་གྲབས་ཡོད་པའི་མོད་ལ། ཧ་ལ་ཧང་གོ་དང་མཉམ་དུ་ཀླུ་འབུམ་འདྲེད་དུ་སོང་བའི་གྲྭ་བ་རྣམས་འཚང་ཁ་ཤིག་ཤིག་བྱེད་བཞིན་བྲོས་ཡོང་སྟེ། དགེ་སྤུན་ཧ་ལ་ཧང་གོ་ཀླུ་འབུམ་གྱི་ལག་ཉེས་ལ་བཏང་བྱུང་། དགེ་སྤུན་ཧ་ལ་ཧང་གོ་ཀླུ་འབུམ་གྱི་ལག་ཉེས་ལ་བཏང་བྱུང་ཞེས་འུར་ཟིང་ངེར་བསྙད་བྱུང་། དེ་བས་ཐམས་ཅད་ཀྱིས་སྐད་ཅིག་ཙམ་ལ་བླ་འཁྱམས་པ་ཇི་བཞིན་ཉ་རྒྱའི་ནང་གི་ཀླུ་འབུམ་ལ་ཕུར་ཚུགས་སུ་བལྟས་འདུག་ཆི་ཁ་ར་སིས་ཟངས་ཀྱི་ཤིང་ཡིག་ཞིག་བཟུང་ནས་མྱུར་སྟབས་ཀྱིས་ཉ་རྒྱའི་གམ་དུ་སླེབས་པ་དང་། ཀླུ་འབུམ་ནི་ཉ་རྒྱ་དང་ཆབས་ཅིག་ཏུ་སྒམ་ནང་དུ་ཆུག་ཞེས་སྐད་ཅོར་བརྒྱབ། ཀླུ་འབུམ་གྱིས་སྤྱང་ཚོགས་ཤ་ལ་རྔམ་པ་ཇི་བཞིན་རུབ་ཡོང་བའི་ཆི་ཁ་ར་སོ་དང་དེའི་འཁོར་གཡོག་རྣམས་མཐོང་བ་ན། རུབ་ནས་རལ་གྲི་སྐར་མ་སྨེ་བདུན་བཏོན་ནས་སྐད་ཅིག་ཙམ་ལ་སོ་མའི་ཉ་རྒྱ་དུམ་བུར་བཅད་དེ་ཆི་ཁ་ར་སོའི་མདུན་ཐད་དུ་ཀྲོང་ངེར་ལངས། ཆི་ཁ་ར་སོ་ཕྱིར་འགྱེལ་ཙམ་བྱས་རྗེས། ར་མ་སྤྱང་ཚང་ནང་ན་ཕག་རན་མེད། ཤེལ་སྒོང་ལག་པའི་བར་ན་འདྲེ་རན་མེད། དཔའ་ཡོད་ན་འགྲན་ཡ་ལན་གསུམ་གྱིས། དཔའ་མེད་ན་མགོ་སྒུར་ལག་སྲང་བྱོས། ཞེས་སྐད་ཅིག་མའི་ནང་དུ་ཀླུ་འབུམ་ལ་ཤིང་ཡིག་གི་སང་སྒྲ་དང་བཅས་ལན་གསུམ་གཞུས་ཤིང་། ཀླུ་འབུམ་གྱི་རལ་གྲི་སྐར་མ་སྨེ་བདུན་གྱི་སོ་ཁ་ཡིས་ཤིང་ཡིག་དེ་ལན་གསུམ་བཀག་མོད། ཤིང་ཡིག་གི་ལྗིད་ཤུགས་ནི་རི་རབ་ཇི་བཞིན་མགོ་ཐོག་ལ་མནན་བྱུང་། ཀླུ་འབུམ་གྱི་མཁྲིག་མ་ནི་ཤིང་ཡིག་གི་སྣ་ནས་རེ་ཞིག་སེ་སོང་བ་དང་། ཆི་ཁ་ར་སོ་ལ་ལག་ཤེད་སྨྲ་མི་ཤེས་པ་ཞིག་ཡོད་པར་མ་ཟད། ཤིང་ཡིག་གི་ལྗིད་ཚད་ལ་ཡང་རྒྱ་མ་108་ཙམ་ཡོད་པས། དེར་ཤེད་ཚོད་བྱེད་མི་རུང་སྙམ་སྟེ། རལ་གྲིས་ཡང་ཞིང་ལག་ལ་བདེ་བའི་ཁྱད་ཆོས་གཞིར་བཟུང་ནས། དབྱུག་ཐུང་སྐད་ཅིག་ཙམ་ལ་ལྩག་རྒྱག་ལན་དགུ་དང་ཤར་རྒྱག་ལན་དགུ་བྱས་པ་ན། ཆི་ཁ་ར་སོས་ཤིང་ཡིག་གིས་རེ་རེ་བཞིན་བཀག་བྱུང་། ཆི་ཁ་ར་སོས་རང་གཅིག་པུས་ཀླུ་འབུམ་བཀོད་ལ་ཆུད་མི་ཆུད་མི་ཤེས་སྙམ་སྟེ། དེར་ཡོད་འཁོར་གཡོག་རྣམས་ལ། དགྲ་སྤར་སྐོང་ནང་ལ་འཇུག་དུས་སུ། མྱི་ཉུང་ན་མི་ལེགས་མང་ན་ལེགས་ཟེར་བས། ཚང་མ་རུབ་ཐུབ་གྱིས་ཟེར་བ་ན། མི་བོ་ཆེ་ལྔ་ཡིས་ལག་ལ་གྲི་མདུང་དབྱུག་གསུམ་བཟུང་ནས་ཀླུ་འབུམ་ལ་མགོ་རྔ་མེད་པར་སྣུམ་རྒྱག་བྱས་བྱུང་། ཀླུ་འབུམ་གྱིས་ཁྱི་ངན་བཀག་ན་མི་ཁོ། མི་ངན་བཟུང་ན་མི་ཐུབ་ཟེར་བ་དེ་ཁྱེད་ཅག་ལ་བཤད་པ་འདྲ། ཞེས་མི་བོ་ཆེ་ལྔ་ཡིས་ལག་གི་གྲི་མདུང་དབྱུག་གསུམ་ལ་རལ་གྲིས་སྐོར་རྒྱག་ཙམ་ཅིག་བྱས་པ་ན། མི་བོ་ཆེ་དེ་ལྔ་ནི་ཕྱིར་འགྱེལ་གོམ་པ་གང་རེ་བཏགས་ཏེ་ཁ་གདངས་ཤིང་མིག་ཅེར་ནས་ཧད་འདུག་ཆི་ཁ་ར་སོས་ཅི་ཡིན་སྐྱོན་མ་ཞོག་པར་མི་བོ་ཆེ་ལྔ་ལ་ལྟ་སྐབས། མི་བོ་ཆེ་ལྔ་ཡིས་གྲི་མདུང་དབྱུག་གསུམ་ནི་ལག་པའི་འཇུ་མཚམས་ན་དུམ་སེ་བཅད་འདུག་ཆི་ཁ་ར་སོས་རལ་གྲི་ཅི་འདྲ་རྣོ་ནའང་རིང་ཐུང་མི་གཅིག་པའི་གྲི་མདུང་དབྱུག་གསུམ་སོར་མོས་བཅད་པ་ཇི་བཞིན་ལག་པའི་འཇུ་མཚམས་ན་དུམ་སེ་བཅད་ཡོད་པ་མཐོང་རྗེས། རང་དབང་མེད་པར་སྐྲག་འདར་ཞིག་བརྒྱབ་བྱུང་། དགྲ་ལ་ཐབས་ཀྱི་དཔའ་ཞུམ་པ་ནི་རང་མགོ་རང་གིས་གཅོད་པའི་སྔ་ལྟས་རེད། ཀླུ་འབུམ་གྱིས་ཆི་ཁ་ར་སོའི་བྲང་གདོང་ནང་ལ་རལ་གྲིའི་གྲི་རྩེ་གཏད་དེ་ཡོང་བ་ན། ཆི་ཁ་ར་སོས་དགྲ་བཙན་པོ་ཕྲད་ན་བྲོས་ན་དགའ་ཟེར་མོད། ད་འདི་ལྟར་བྲོས་ན་རང་སྲོག་ཀླུ་འབུམ་གྱི་ལག་ལ་བཞག་པ་དང་གཉིས་སུ་མ་མཆིས་སྙམ། མི་ཞིག་གིས་འཇུ་རེས་རྒྱག་སྐབས་ཕ་རོལ་ཐང་ལ་འགྱེལ་བར་མི་བསམ་པར་རང་ཉིད་གང་ལ་འགྱེལ་དགོས་པར་བསམ་པ་ན། མི་དེ་ཕམ་ཁ་ལས་རྒྱལ་ཁ་གཏན་ནས་ལེན་མི་སྲིད། སྐབས་དེའི་ཆི་ཁ་ར་སོ་ནི་འཇུ་རེས་རྒྱག་སྐབས་རང་ཉིད་གང་ལ་འགྱེལ་དགོས་བསམ་པའི་མི་དེ་དང་ཨ་ན་མ་ན་ཡིན་པས། རྒྱལ་ཕམ་གྱི་སྟེང་ཐག་སྔ་མོ་ནས་ཤེས་འདུག་ཀླུ་འབུམ་གྱིས་འོག་རླུང་བཟུང་སྟེ་རླུང་ནག་འཚུབ་མ་ཇི་བཞིན། བར་སྣང་ནས་ལྡིང་སྐོར་ཞིག་བརྒྱབ་པ་དང་། ལུས་ཀྱི་མགོ་མཇུག་བསྒྱུར་ཏེ་རལ་གྲི་སྐར་མ་སྨེ་བདུན་གྱི་རྩེ་མོ་ཆི་ཁ་ར་སོའི་ལྕགས་རྩིག་ལ་གཏད་ནས་བསྣུན་བྱུང་། སྐད་ཅིག་མ་དེའི་ནང་དུ་ཆི་ཁ་ར་སོས་ཤིང་ཡིག་གི་རྩེ་མོས་ཡར་བསྣུན་ཙ་ན། ཀླུ་འབུམ་གྱིས་གཡོན་ལག་གིས་ཤིང་ཡིག་གི་མགོ་ལ་མནན་ཏེ་ལུས་གཟུགས་འཁོར་ཙམ་དང་། རལ་གྲིའི་རྔོ་ལ་མས་ཤར་རྒྱག་ཅིག་བྱས་པ་དང་། ཆི་ཁ་ར་སོའི་མདུན་ལ་འབུར་ཡོད་པའི་མཆུ་ཏོ་དམར་ཙར་ལས་བཅད་དེ་ས་ལ་གཡུགས་བྱུང་། ཀླུ་འབུམ་ནི་ཅི་ལ་ཞིག་འཁོར་ཏེ་ཆི་ཁ་ར་སོའི་མདུན་ཐད་དུ་ལངས། ཆི་ཁ་ར་སོས་ཤིང་ཡིག་ཐང་ལ་གཡུགས་ཏེ་ལག་ཟུང་གིས་ཁ་ཟུམ་པ་དང་མཉམ་དུ། རྒྱུ་ཤུགས་ནང་གི་རྩ་ཆད་པ་ཇི་བཞིན་རང་དབང་མེད་པར་པུས་མོའི་ལྷ་ང་ས་ལ་བཙུགས་བྱུང་། ཀླུ་འབུམ་ནི་ལག་ཟུང་གི་མཛུབ་སྲིབ་ནས་ཁྲག་དམར་ཙར་ར་ར་བྱེད་ཅིང་། ན་ཟུག་གིས་མ་བཟོད་པར་འཁུན་སྒྲ་འབྱིན་བཞིན་པའི་ཆི་ཁ་ར་སོ་ལ་སྙིང་རྗེ་ཞིག་སྐྱེས་ཏེ། སྤྱིར་ཡིན་ན་ངས་ཁྱོད་ཀྱི་རྐང་གཡས་བཅད་དེ་ཐེན་ཆང་གི་ཁྲག་སྐྱིན་བླངས་ན་འདོད་མོད། ད་གང་ལྟར་ཀྱང་དགྲ་ཐུབ་གི་ཟེར་ནས་བརྙས་བཅོས་བྱེད་དོན་མི་འདུག་ཁྱོད་དང་ཁྱོད་ཀྱི་འཁོར་གཡོག་རྣམས་མྱུར་དུ་རྒྱ་ནག་རི་བོ་རྩེ་ལྔ་སོང་སྟེ་ཧ་ཤང་ཐོང་ཧེ་ལ་འདི་ལྟར་ཤོད་དང་། ཁྱོད་ཅག་གིས་བསམ་བློ་འབུམ་ཐུང་ལ་ཁ་གཏོད་སོ་གཏོད་ཅིག་བརྒྱབ་ཡོད་ཕྱིན། ངས་ཁྱོད་ཅག་གི་རྐང་རྩ་ལག་རྩ་བྲེགས་ཏེ་འཆི་ན་འཆི་མི་ཐུབ་པ་དང་གསོན་ན་གསོན་མི་ཐུབ་པ་ཞིག་མི་བྱེད་ན་དཀོན་མཆོག་གསུམ་ཟེར་བ་དང་། ཆི་ཁ་ར་སོ་དང་ཁོའི་འཁོར་གཡོག་རྣམས་ནི་བླ་ཉི་ལས་ཤོར་བའི་གླ་བོ་གཅིག་དང་མཚུངས་པར་རང་རང་གི་མཚོན་ཆ་བཟུང་སྟེ་ཐ་ཚབ་ཉིད་ལས་བྲོས་སོང་། ཀླུ་འབུམ་མྱུར་སྟབས་ཀྱིས་སོང་སྟེ་ཐེ་ཆང་དང་དཀའ་ཐུབ་རྩི་བོ་གཉིས་ཀྱིས་ཇུས་ཐག་བཀྲོལ་བ་དང་། ཁ་ནང་ལ་བརྫངས་ཡོད་པའི་ཟངས་ཤེས་བླངས་པ་ན། དཀའ་ཐུབ་རྩི་བོ་དང་ཐེ་ཆང་གཉིས་ཀྱིས་གཅིག་ལ་ཁ་གཅིག་བྱེད་བཞིན་ཁ་ལན་འགའ་ཐང་ལ་འཕངས། ཀླུ་འབུམ་གྱིས་དཀའ་ཐུབ་རྩི་བོ་ལ་ཀུ་རེ་དང་བཅས། ཁྱོད་ནི་ལུས་རྩལ་དྲུག་འཛོམས་པའི་སྟག་ཤར་ཞིག་ཡིན་པས། བསམ་བློ་འབུམ་ཐུང་དང་ཐེ་ཆང་གཉིས་ཀ་སྐྱོབ་མི་ཐུབ་པར་དགྲ་ལག་ལ་ཤོར་ན་ར། ཁྱོད་རང་ཉིད་ཀྱིས་མགོ་ཡང་མི་ཁེབས་པ་དེ་ཅི་ཡིན། དངོས་གནས་བཤད་ན་ནམ་མཁའི་བྱ་ཡང་ཟིན། བཟུང་ན་ལག་གི་ཤུགས་ཀྱང་མི་ཟིན་པ་དེ་ཁྱོད་ལ་བཤད་པ་འདྲ། ཞེས་བཤད། ཁོ་ཚོས་ངེད་ཅག་ལ་མཁན་པོ་རྣམ་མཁྱེན་ཡིན་ཞེས་བསླུས་པ་རེད། རྫུན་གྱི་འཁོར་ལོ་བསྐོར་ན་གཡོག་ལ་མི་ཚུད་མཁན་ཕལ་ཆེར་ཡོད་མི་སྲིད། ཅེས་དཀའ་ཐུབ་རྩི་བོས་ཀླུ་འབུམ་དང་ཐེ་ཆང་ལ་ལྟ་ཙམ་བྱས་རྗེས། མགོ་བོ་དུང་དཀར་སྨད་དེ། དྲང་མོ་བཤད་ན་ངས་ཆུ་ཁ་ར་སོའི་ཞིང་ཡིག་གི་གཞི་སྣ་གཅིག་ཀྱང་འཐག་དཀའ། ཁྱོད་ཀྱིས་ཆུ་ཁ་ར་སོ་ཚེ་ཐར་ལ་བཏང་བ་ནི་རྩ་བ་ནས་འཆུག་འདུག་ཆུ་ཁ་ར་སོ་རྒྱ་ནག་གི་རི་བོ་རྩེ་ལྔ་བྲོས་ནས་ཧ་ཤང་ཐུང་ཧེ་ལ་སོགས་པ་དང་ངན་པ་གཉིས་ལོག་ངན་པ་གསུམ་ལོག་ཡང་ན་ངན་པ་བཞི་ལོག་བྱས་ན་འུ་ཅག་གིས་ཅི་བྱེད། ངས་བལྟས་ན་དགྲ་ཚེ་ཐར་ལ་གཏོང་བ་ནི་རང་ཉིད་དབུགས་ཐམ་ལ་བཅུག་པ་དང་གཉིས་སུ་མ་མཆིས། ཞེས་ཡིད་མི་རུང་བའི་སྒོ་ནས་ཀླུ་འབུམ་ལ་ལེ་བདའ་བྱས། ཆུ་ཁ་ར་སོའི་མཆུ་ཏོ་བཅད་ཟིན་པས་ཧ་ཤང་ཐུང་ཧེས་གྲོགས་ཉན་མི་སྲིད། ཆུ་ཁ་ར་སོ་དང་ཧ་ཤང་ཐུང་ཧེའི་དྲག་རྩལ་ལ་དཔྱད་པ་རེ་བཏང་ན། ཁོ་ཚོས་ཕོ་ལོང་ལས་མོ་ལོང་སྤྱོད་མི་ཤེས་པར་མ་ཟད། མ་ནིང་གི་ལོང་ནི་དེ་བས་ཀྱང་སྤྱོད་མི་ཤེས་པས་ན། ཁོ་ཚོ་ངན་པ་100་དང་ངན་པ་1000་ལོག་བྱས་ཀྱང་འཇིགས་དགོས་དོན་སྤུ་ཙམ་ཡང་མི་འདུག་ང་འཇིགས་ས་ཞིག་ཡོད་པ་ནི་ངའི་ལག་གི་རལ་གྲི་སྐར་མ་མེ་ལྡན་འདི་རེད། རལ་གྲི་འདིས་མི་སེམས་རྟོགས་པ་ཇི་བཞིན་དགྲ་སྟེང་ལ་ཞེ་སྡང་ལངས་པ་ཙམ་གྱིས་དགྲ་སྲོག་གཅོད་སྲིད་པས། ཞེས་ཀླུ་འབུམ་གྱིས་རལ་གྲིར་བལྟས་ནས། རལ་གྲི་འདི་ང་ལ་སྡིག་པའི་སྟེང་དུ་སྡིག་པ་ཞིག་བསག་ཏུ་འཇུག་སྲིད། ཟེར། ཐེ་ཆང་གིས་རལ་གྲི་ལ་ཅེར་ཏེ། དེ་ནི་སྡིག་པ་ཞིག་ག་ལ་ཡིན། དམ་ཉམས་དགྲ་བོ་རེ་བསྒྲལ་ན་དྭ་ཕྲུག་དང་མོ་ཡིག་ཇེ་ཉུང་། ངུ་སྐད་དང་རོ་མགོ་ཇེ་ཉུང་དུ་གཏོང་བ་ཡིན་པས། དེའི་ཡན་གྱི་ཆོས་ཤིག་ཇི་ལྟར་འགྲུབ། ཅེས་བཤད་པ་ན། ཀླུ་འབུམ་གྱིས་ཀྱང་འཐད་པའི་ཚུལ་དུ་མགོ་བོ་ནང་བཀུག་ལན་གཉིས་བྱས། སྐབས་དེར་སྐྱ་རེངས་ཤར་ནས་ས་གཞི་ཐམས་ཅད་དཀར་ལྷང་ངེ་གྱུར། ཀླུ་འབུམ་སོགས་ཀྱིས་མདུན་ཅོག་སྟེང་ནས་བཤམས་ཡོད་པའི་ཟས་སྣ་དེ་དག་ཟོས་ཤིང་། ཟོས་མ་ཚར་བ་ཐམས་ཅད་ལམ་འགྲོ་བྱས། དཀའ་ཐུབ་རྩི་བོ་རྟ་རའི་ནང་དུ་སོང་ནས་ཞོན་རྟ་གསུམ་ཁྲིད་འོངས་ཏེ། ཁོ་ཚོ་དུས་གཅིག་ལ་ཞོན་པ་དང་། ཐག་དེ་རེ་ཤར་ཕྱོགས་སུ་གཏད་དེ་འགྲོ་སྐབས། ཉི་མའང་སེར་ལམ་མེ་ཤར་རིའི་རྩེ་ནས་ཤར་བྱུང་། སྤྱིར་ཡིན་ན་རྐང་མགྱོགས་བསྒྲུབས་ཏེ་སོང་ན་ཧ་ཅང་མགྱོགས་མོད། གཅིག་ན་ཐེ་ཆང་མེད་ན་རྒྱ་ནག་རི་བོ་རྩེ་ལྔ་འགྲོ་བའི་ལམ་མི་ཤེས་པ་དང་། གཉིས་ན་ཐེ་ཆང་ལ་རྐང་ཡས་གཅིག་མ་གཏོགས་མེད་པས་ན། ཁོ་ཚོ་རྟ་མི་ཞོན་ཀ་མེད་བྱུང་བ་རེད། སྔ་དྲོའི་མཁའ་དབུགས་དྭངས་ཤིང་བསིལ་ལ། དྲོ་ལམ་མེར་ཡོད་པའི་ཉི་འོད་ལུས་སྟེང་ལ་འཕྲོས་པ་ན། དངོས་གནས་སྐྱིད་སྣང་སྨྲ་མི་ཤེས་པ་ཞིག་སྟེར་མོད། ཁོ་ཚོར་སེམས་ཐོགས་ས་ཞིག་ཡོད་པ་ནི་བསམ་བློ་འབུམ་ཐུང་རེད། ཁོ་ཚོ་རང་རང་གི་ས་ནས་བསམ་བློ་འབུམ་ཐུང་གང་ན་བཀག་ཡོད་དམ། བསམ་བློ་འབུམ་ཐུང་ཞེ་ནག་ཧ་ཤང་ཐུང་ཧེས་མནར་གཅོད་བྱེད་བཞིན་ཡོད་པ་མིན་ནམ་སྙམ་བཞིན་འགྲོ་སྐབས། ཕན་ཚུན་ལ་ཁ་བརྡ་ཙམ་ཡང་མེད་པར་གྱུར། མ་ཧཱ་ཙི་ན་ཞེས་གྲགས་པའི་རྒྱ་ནག་གི་ཡུལ་ཁམས་འདི་ན་རི་བོ་བྱིན་རླབས་ཅན་བཞི་ཡོད་དེ། དེ་དག་ནི་འཕགས་པ་སྤྱན་རས་གཟིགས་ཀྱི་གནས་རི་པོ་ཏ་ལའམ་རི་བོ་གྲུ་འཛིན། འཕགས་པ་ཀུན་ཏུ་བཟང་བོའི་གནས་རི་རི་བོ་གླང་ཆེན་འགྱིང་རི། འཕགས་པ་སའི་སྙིང་བོའི་གནས་རི་དཔལ་དགུ་རི། འཕགས་པ་འཇམ་དཔལ་གྱི་གནས་རི་རི་བོ་རྩེ་ལྔའམ་རི་བོ་དྭངས་གསལ་ཅན་ཞེས་རི་བོ་ཆེན་པོ་བཞི་ཡིན། དེའི་ནང་ནས་འཕགས་པ་འཇམ་དཔལ་གྱི་གནས་རི་སྟེ་རི་བོ་རྩེ་ལྔ་ནི་བཅོམ་ལྡན་འདས་ཀྱི་མདོ་རྒྱུད་དུ་ལུང་གསལ་བོར་བསྟན་ཡོད། འཕགས་ཡུལ་རྒྱ་ནག་ཧོར་བོད་ཀྱི་མཁས་པ་དང་གྲུབ་པའི་སྐྱེས་བུ་ཚད་ལྡན་གྲགས་ཆེ་བ་ཟམ་མ་ཆད་པ་གནས་འདིར་བྱོན་ནས་སྒྲུབ་པ་མཛད་ཅིང་། འཕགས་པ་འཇམ་དབྱངས་ཀྱིས་ཞལ་གཟིགས་པ་སོགས་ཀྱི་གཏམ་རྒྱུད་ཧ་ཅང་མང་། རི་བོ་རྩེ་ལྔའི་མཐའ་སྐོར་ན་རྒྱང་གྲགས་500་ལྷག་གི་རྒྱ་ཁྱོན་ཡོད་ལ། དེ་ཡང་ཕྱོགས་གང་ནས་སོང་ཡང་གྱེན་དུ་འགྲོ་དགོས་པས། ས་གཞི་ཀུན་ལས་འདིའི་རྨང་གཞི་ཆེས་མཐོ་ཞིང་འཕགས་པ་ཞིག་ཡིན་ནོ། རྨང་གཞིའི་སྟེང་དུ་རི་བོ་རྣམས་ནི་སྟབས་འབྲེལ་ཞིང་བརྗིད་ཆགས་ལ། ལྷུན་སྡུག་གི་རྩེ་མོ་ལྔ་གྱེས་པའི་ཚུལ་དུ་གནས་འདུག་ནུབ་དབུས་བྱང་ཤར་གྱི་རྩེ་མོ་བཞི་འཕྲེང་བསྒྲིགས་ཤིང་། ལྷོ་རི་ནི་གཡས་ལོགས་ཀྱི་མདུན་ངོས་དང་ཅུང་ཟད་རྒྱང་ཙམ་ན་ཡོད། འཇམ་དཔལ་ལོངས་སྐུ་རྣམ་པར་སྣང་མཛད་ཆེན་པོའི་ཕུང་བོ་ལྔ་རྣམ་པར་དག་པ་ཡེ་ཤེས་ལྔའི་རང་མདངས་སྤྲུལ་བའི་སྐུ་རིགས་ལྔའི་རྣམ་པར་ཤར་བ་ཡིན་ལ། དེར་ཞིབ་ཏུ་བཤད་ན། དབུས་རི་སྐུ་དང་ཤར་རི་ཐུགས། ལྷོ་རི་ཡོན་ཏན། ནུབ་རི་གསུང་། བྱང་རི་ཕྲིན་ལས་ཀྱི་གནས་སུ་སྣང་བས། དེ་རྣམས་རིམ་པ་བཞིན་དུ་རྣམ་སྣང་དང་མི་བསྐྱོད་པ། རིན་ཆེན་འབྱུང་ལྡན། འོད་དཔག་མེད། དོན་འགྲུབ་པའི་རིགས་ཀྱིས་སྤྲུལ་བའི་སྐུའི་གནས་ཡིན་པ་ཤེས་ཐུབ་བོ། རི་བོ་རྩེ་ལྔ་མཇལ་ན་ནང་སྐོར་དང་ཕྱི་སྐོར་གཉིས་ལ་མཇལ་དགོས། ནང་སྐོར་དུ་ལྷ་ཁང་64་དང་ཕྱི་སྐོར་དུ་ལྷ་ཁང་36་ཡོད་པར་བཤད། དེ་ལས་མངོན་པར་གསལ་བའི་ལྷ་ཁང་ནི་ཕྱོགས་འདིའི་བསྟན་པའི་དབུ་བརྙེས་པའི་ཐོག་མར་དགྲ་བཅོམ་པ་མ་ཏང་གི་པ་སོགས་ཀྱིས་ངོས་བཟུང་ཞིང་། མིང་ལ་དད་ཐུབ་བྱ་རྒོད་ཕུང་བོའི་ལྷ་ཁང་ཞེས་བཏགས་པ་དེ་ཡིན། དགོན་པ་དེ་དག་ལས་འཇམ་དཔལ་བདེ་ཆེན་གླིང་དང་ཚེ་དཔལ་གླིང་། ལྷ་ཁང་ལྕགས་ཐོག་ཅན། སྟག་སྡེ་གླིང་། རྒྱ་མཚོ་འདུལ་བའི་གླིང་བཅས་ནི་རང་རེའི་དགེ་འདུན་པའི་སྒྲུབ་སྡེ་ཡིན་ནོ། ཅེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ལེའུ་28་པ་རྫོགས་སོ།